When is our wedding anniversary? ཡང་གོ་ག་དུས་ཆགས་འོན་ཏ་རེད་ལ་ད་ཌེཊ་ལབ་མ་རེད། ཡར་ལབ་མ་རེད། ཌེཊ་གཅིག་པུ་ལ། Hi guys, welcome back to my channel. མིག་དམར་ལྷ་མོ། ཨ་ནི་ཚང་མ་ལོ་འདི་ངའི་བརྙན་ཐུང་འདི་ལ་ང་གཉིས་ཡོད། བརྙན་ཐུང་ཆུང་ཆུང་ཞིག་བཟོས་ཡོད་ར། ཕར་ཚུར་ངོ་སྤྲོད་རོགས་ཞེ་དྲག་ཞེ་དྲག་བྱེད་མེད་ཡོད། རང་ཚོ་གལ་སྲིད་ཁོ་ངོ་མ་ཤེས་ན་ཁོ་མིང་ལ་དཀོན་མཆོག་རེད། ངའི་མིང་ག་རེ་ཁྱོད་ལབ། མིག་དམར་ལྷ་མོ། ག་རེ། མིག་དམར་ལྷ་མོ། ཨོ་ངའི་མིག་དམར་ལྷ་མོ་རེད། དེ་ཤོད་ད། ཨ་ནི་ང་རང་གི་དེ་རིང་ཡ་ཁ་ཆེ་ལ་ད། དྲི་བ་བཏང་དེ་རྣམ་པ། དྲི་བ་ལན་བཏང་། ང་རང་གི་དེ་རིང་ཡ་ཕར་ཚུར་དྲི་བ་དྲིས་ལན་བཙལ་རེད། ང་རང་གི་ད་མིན་སི་ག་རེ་ལབ་ན། Who knows each other better རེད་ར། Who knows each other better རེད། ད་དེ་ལ་བཞག་འོ་ར་ག་རེ་བཙལ་པ། ཨ་ནི་འོ་འདི་ཡོ་ང་རང་གཉིས་ཕར་ཚུར་དྲི་བ་བཏང་གི་ར། དྲི་བ་ཡོ་སུ་ཡོ་ལས་ང་གཉིས་ཕར་ཚུར་སུ་ཡག་ངོ་ཤེས་འདུག་སྟེར་རེད་ཨ། རེད། ཁྱོད་སུ་ཐོབ་དགོས་བསམ་གི་འདུག་རང་ཐོབ་དགོས་བསམ་གི་འདུག་རྡོག་རྡོག་ཁྱོད་ང་ངོ་ཤེས་མེད་ལ། ཨ་ནི་ད་ཨ་ནི་འགོ་བཙུགས་ཡས་རེད་ཁ་ཆེར། འགོ་བཙུགས་ཡས་རེད་ད། ཨ་ནི་ཐུག་འགོ་མ་བཙུགས་ངེས་ལ་ཁྱེད་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་ལའིཀ་ཤེར་ཀོ་མེན་ཊི་ཚང་མ་བྱེད་རོགས་གྱིས། ཨ་ནི་འདི་ག་རང་རེད། ཨ་ནི་བརྙན་ཐུང་ཐ་མ་བར་དུ་གཟིགས་རོགས་གྱིས། ར། རེད། ད་ཨ་ནི་འགོ་བཙུགས་ཡས་ར། འགོ་བཙུགས་ཡས་ར། ཨོ་ཁེ། དྲི་བ་ཡོད་ངས་བཟོས་པ། ཨ་ནི་ག་ལོ། ཡོད་ང་རང་གཉིས་ཀ་ཕར་ཚུར་གཅིག་པ་ཧྲ་བོ་ཡོད། ད་དྲི་བ་དང་པོ་བསྐུར་གྱི་ད། དང་པོ་ལན་ཁྱོད་ར་རྒྱག་ངས་བསྐུར་གི་ར། ཨ་ནི་འགྲོ་དྲི་བ་བར་བར་ལོ་ཡར། When is my birthday? ངའི་ཡ་ཅི་བར་ཐ་ཌེ་ག་དུས་རེད། ངའི་སྐྱེས་སྐར་ག་དུས་རེད། ཅི་སི་རི་ཡ་སི། 28 September. ཨོ་ཁེ། ཨ་ནི་ད་དེ་དྲི་བ་དེ་ངས་ཁྱོད་ཀྱི་ལན་ཡོད་ར། དྲི་བ་དེའི་ལན་འགྲིག་སོང་ལབ་ར། ཨ་ནི་ཁྱོད་ཀྱི་བར་ཐ་ཌེ་ག་དུས་རེད་ལབ་ན། 5་December རེད་ལབ། ར། འགྲིག་སོང་། ཨོ་ཁེ། ད་ང་རང་གཉིས་ཀ་པོ་ཡིན་ཊི་རེ་རེ་རག་སོང་ར། ད་དྲི་བ་གཉིས་པ་དེ་ཁྱོད་ར་ལོ། What is my favorite color? ཁྱོད་ཀྱི་ཕེ་ཝ་རི་ཊི་ཀ་ལར་ལབ་ན་ང་ད་བར་དུ་ཁྱོད་ང་ཕེ་ཝ་རི་ཊི་ཀ་ལར་འདི་དགའ་བོ་ཡོད་ལབ་ལབ་མ་སོང་། ཡིན་ན་གི། ལབ་ཡིན་པས། ལབ་ཡིན། ང་ར་ད་ང་ཧང་མ་དྲན་པ་མི་འདུག་ར། ཡིན་ནའི་ང་ར་བསམ་ཚུལ་ལ་ཁྱོད་ཀྱི་ཕེ་ཝ་རི་ཊི་ཀ་ལར་ཡོད། ཝའི་ཊི་ཡིན་གྱི་རེད། བྷ་ལེག་བྷ་ལུ། ཧང་མ་སོང་ང་ཤོར་ག་རེ། Lime color. ཨོ་ཁེ། ཁོ་ཕེ་ཝ་རི་ཊི་ཀ་ལར་ལའིམ་ཀ་ལར་རེད་ཤག་ལའིམ། ལམ་ཀ་ལར་རེད་ཤག་ག་རེ། གྷི་རིན་རེད་ད། གྷི་རིན་ར། ཨོ་ཁེ། ད་དེ་ཤག་འོ་དེ་ཀ་ལར་ཁོ་ཕེ་ཝ་རི་ཊི་ཡིན་ལ་ལའིམ། ཨ་ནི་ཀ་ལར་ཕེ་ཝ་རི་ཊི་གཉིས་པ་རེད་ད་ཁྱོད་ཀྱི། བྷ་ལེག་ཡིན་གྱི་རེད། ཨོ་ཨ་ནི་ང་འདི་འགྲིག་འདུག་ཡ། ལའིམ་ཕེ་ཝ་རི་ཊི་ཡིན་ལ་ཟེར་ར། ལའིམ་ཕེ་ཝ་རི་ཊི་ཡིན་ན་འདི་གྱོན་འོ་ར། འདི་པ་ཡི་དོག་ལོ་འདི་ཚོ་ཀ་ལར་གྱོན་འོ་ར། ཁྱོད་གཅིག་གི་གྱོན་མ་ག་རེ་ཡོད། ཁྱོད་ལའིམ་ཀ་ལར་གཅིག་གི་མེད་ཨ། གྱོན་འོ་ར་ཀ་ལར་ཕེ་ཝ་རི་ཊི་ཡིན་ན། ལའིམ་ཀ་ལར་གཅིག་མེད་ཨ་ལས་མ་ཤེས་ཁྱོད་ལ། མེད་ཨ་གྱོན་མེད་གྱོན་འོ་ར། སབ་སི་ཀ་རའི་བར་གཅིག་ལ་ལོ་ཕེ་ཝ་རི་ཊི་ཀ་ལར་ལའིམ་ཡིན་ལ་ལའིམ་ང་ཅ་ལག་གཅིག་ཡོད་མ་གོ། ཉི་མ་རྟག་པར་ནག་པོ་དཀར་པོ་གོན་གྱི་རེད། ང་ཧ་ར་འོ་ཁྱོད་ནག་པོ་དཀར་པོ་གོན་བསམ་གྱི་ར། ཨོ་ཁེ། ད་དྲི་བ་ནེག་སི་ཊི། ད་ཁྱོད་འོ་ངའི་ཕེ་ཝ་རི་ཊི་ཀ་ལར་ག་ད་ཁྱོད་ལ་ད། ག་རེ། ཅི་སིམ། ནག་པོ་ལ་ཡོད་ནམ་རྒྱུན་ནས། ད་ཧ་ལན་ནག་པོ་ར། ནག་པོ་རོ། ལན་འདི་ནོར་སོང་། རྫུན་མ་ལན་འགྲིག་ང་ཡོད་ནག་པོ་དང་དཀར་པོ་གཉིས་ཀ་དགའ་བོ་ཡོད། ད་ནག་པོ་ལབ་ན་དཀར་པོ་ལབ་ན་གཅིག་པ་རེད། གཉིས་ཀ་ང་ཕེ་ཝ་རི་ཊི་རེད་ལབ་ནི་པོ་ཡིན་ཊི་རག་སོང་ད། པོ་ཡིན་ཊི་ད་ལྟ་ཡོད་2-1་རེད། ང་འོ་གཅིག་ནོར་སོང་ཁོ་ཅི། ཡོད་ཧམ་པ་ཚོར་གོ། ཨ་ནི་དྲི་བ་གསུམ་པ་དེ་ག་རེ་ཞིག་ལབ་ན། What annoys me the most? ང་ཡོད་ག་རེ་བྱས་ན་སྐྱ་སེང་ཆོག་ཆོག་རེད། ཁོང་ཁྲོ་ཟ་ཆོག་ཆོག་ག་རེ་གིས་ང་ལ་ཡོད་སྐྱ་སེང་པོ་ཡོད་ཟུར་ལས་ཆོག་ག་བྱས་ན། མོ་ལ་འདི་ལངས་ན་ཙི་ཙི་ལངས་ན་ཨི་ཙི་གུ་ལི་ལངས་ན། ཨི་ཙི་གུ་ལི་ལངས་ན་མོ་རླུང་ཟེར་རེད་ལབ། ཨོ་ཁེ། ཨ་ནི་ད་ཁྱོད་ལ་ལབ་འོ་ར། ཁྱོད་ལ་ག་རླུང་ཟེར་རེད། ཁོ་གྲོགས་ཐོག་ཏུ་རླུང་ཡོད་ཟེར་དང་ཤོས་འདི་ལ་ཡོད། འོ་འདི་རེད། ད་འོ་འདི་ལ་བཞག་འོ་ར། ལན་འགྲིག་སོང་འགྲིག་མ་སོང་། འགྲིག་འགྲིག་སོང་། ཨོ་ཁེ། ད་དྲི་བ་ནེག་སི་ཊི་ག་རེ། ཁོ་རེ་ར། དྲི་བ་ཁྱོད་རང་ལ་ཡོད། ཨ་ལས་ནེག་སི་ཊི་ཀུ་ཨེ་སི་ཊན་འདི་ག་རེ་ལ། What I do when I get free time? ང་ལན་བརྒྱབ་ད། ང་ཧ་ཅི་དུས་ཚོད་ངོ་ར་ང་ཧ་ཅི་འདི་སེམས། ཡུ་ཊུབ་ལྟ་དེར་མོ། And the answer is correct. འགྲིག་གོ་འགྲིག་རེད། ག་རེ་ལ་ང་དུས་ཚོད་སྟོང་པ་ར་ཡུ་ཊུབ་ལྟ། ཕོན་འགྲོ་ལྟ་དུས་ལྟ། ཨ་ནི་ཁྱོད་དུས་ཚོད་སྟོང་པ་ར་དུས་ཡོད་ངས་ཁ་ཅིག་ལྟ་ང་ལབ་ར་ཡ། ལྟ་ང་ལན་འགྲིག་ས་ད་ང་རང་འགྲིག་ར་ཁྱོད་ཅི། ད་ཁོ་དུས་ཚོད་སྟོང་པ་ར་དུས་ཁ་ཅིག་ལབ་ན། ཡང་མིན་ན་མང་ག་ཀློག་གི་རེད། ཡང་མིན་ན་ཁོ་ཨེ་ནི་མི་ལྟད་མོ་ལྟ་ཡི་རེད། ཡང་མིན་ན་ཁོ་མོ་བའིལ་ནང་ལྟད་མོ་ལྟ་ཡི་རེད། འགྲིག་སོ། ཨོ་ཁེ། ཨ་ནི་དྲི་བ་ནེག་སི་ཊི་ག་རེ། ད་ཨ་ནི་ཕར་ཚུར་དྲི་བ་ཚང་མ་རའིཊ་ཡིན་ས་རེད་ད། ནེག་སི་ཊི་དྲི་བ་དེ་ག་རེ་འདུག་ངས་ད་ང་ལོ། My favorite drink. ངས་བཏུང་ཡ་དགའ་ཤོས་ག་རེ་རེད། Coffee, cold coffee. Cold coffee. And the answer is correct. ཨ་ནི་གལ་སྲིད་ང་མའི་སོར་ཡོད་ན་ང་གཉིས་ཀེ་ཧྥེ་རེ་ཞིག་འདུག་ཡོད་དེ་བཏུང་ན་ག་རེ་བཏུང་དགོས་རེད། Blackcurrant slushy. Correct. ཨ་ནི་ཨོ་ཁེ། ལན་འདི་ད་ཁྱོད་ལབ་ར། ཧ་ད་བར་དུ་ང་མཉམ་འགྲོ་གི་ཡོད། Majority of the time ཁོ་ག་རེ་བཏུང་གི་རེད་ལབ་ན་ཡོ། Ginger honey lemon tea བཏུང་གི་རེད། Yeah, that's correct. ཨོ་ད་འོ་འདི་རེད། ཁོ་བཏུང་ཡ་དགའ་ཤོས་མང་ཆེ་འོ་འདི་རེད། ད་ནེག་སི་དྲི་བ་ཁྱོད་ལོ། What kinds of movie I like? ཁྱོད་ཡོ་ཨེ་ནི་མེ་ད་དགའ་ཤོས། ཨ་ནི་འདི་ནེག་སི་ཡོ་ཏིས་ཡོ་རྔམ་སྐྲག་ཚ་བོ་འགྲོ་ད་ཨ་ནི་ཏིས་ཊུ་ཝིསི་འགྲོ་ད་ཊི་རིག་སི་འགྲོ་དེ་ནི་མུ་བི་ནང་ལོ་ཏིས་ཡོ་ཨེཌ་ཝེན་ཅར་འགྲོ་ལ་འོར་ག་ལ་འོར་ད་ཏིས་པི་ལོཊ་ཊུ་ཝིསི་འགྲོ་ན་ཁྱོད་དགའ་ཡིར་ལན་འགྲིག་སེ། འགྲིགས། ཨོ་ཁེ་ནེག་སི་ངས་མུ་བི་ལ་ད། རང་གི་རོ་མན་ཊིག་འགྲོ་ཡིན་གྱི། སོ་མེ་ཡ། ཡ་རེད་རེད་རེད་འགྲིགས་འགྲིགས་འགྲིགས། ཨ་ནི། What's your favorite food? What is your ལན། My ལན། What's my favorite food? ཁྱོད་ཀྱི་ཁ་ལག་དགའ་ཤོས། ཁྱོད་ཀྱི་ཁ་ལག་དགའ་ཤོས་ཅི་ཀེན་རེད། ཅི་ཀེན་རེད། ཨ་ནི་གླང་ཤ་ད་ཤ་ཚང་མ་ཁོ་དགའ་བོ་ཤ་ཚང་མ་ཁོ་དགའ་ཁྲེལ་ཡོད་སབ་ཇི་དགའ་བོ་མར་ཁོ། ར་ཡ། རེད་རེད་ཡ་ཡ་ཡིན་པ་བྱས་སབ་ཇི་དགའ་བོ་ཁ་ལག་རྫུན་མ་ནི། སབ་ཇི་ཞེ་དྲག་ཟས་མེད་ཡ་ད་ངས་ཁ་ལག་དགའ་ཤོས་ག་རེ། ཨ་ལས་ཁི་ཅི་རི། འབྲས་དེ་འདྲ་དགའ་བོ་འབྲས། ཁི་ཅི་རི་ག་འདྲ་འདུག་ང་ཁི་ཅི་རི་དགའ་བོ་མེད། འབྲས་ད་འབྲས་ཡོད་དགའ་བོ་རེད་ནམ་ད་ཡ། ཨོ་འོ་ལ། ད་ང་ཁ་ལག་དགའ་ཤོས་ག་རེ། འབྲས། འབྲས་ད་ག་རེ་འབྲས་གཅིག་པོ་ལས་མ་ལ། འབྲས་ད་ལི། ཨོ་ཁེ་ད་རྫུན་མ་ལས་ཁོ་ང་འབྲས་ད་ལི་དགའ་བོ་ལ་སི་ར་ཨ་ནི་ལན་འདི་ཡོད་ད་ཡོད་ར་ང་ལས་ཡིན་ན་ཡིན་ད་ང་གི་ཏྲེ་མི། ང་ཁ་ལག་དགའ་ཤོས་འབྲས་ད་ལི་མ་རེད་ཡོ་ཨ་འོ་འདི་ང་ཁོ་ལ་ཨང་ཀི་པོའིན་ཊི་ཐེབས་མེད། ཨོ་ཁེ་ཨ་ནི་ཁ་ལོ་རེད་ད་ནེག་སི་དྲི་བ། What is my worst habit which I don't like? ངའི་ཝོར་སི་ཧེ་བིཊ་ག་རེ་རེད་ཡོ་ང་ཇོ་ཡིན་དྲི་བ་རེད་ཡོ་འོ་ག་རེ་རེད། ལུས་རྩལ་མ་རྩེ་ཡ་དེ། Being lazy ར་ར་ད། And that is correct. ཨ་ནི་ཁྱོད་ཀྱི་ལབ་ར་ད་ངས་ཁྱོད་ཀྱི་གཅིག་པུ་གཅིག་རྐྱང་རེད། ཁོ་ཁོ་རང་ཧེ་བིཊ་སྡུག་ཤོས་ག་རེ་རེད་ཁོ་བི་ཡུལ་ལེ་ཛི་ཡོད་རེད་ཡོ། དྲང་པོ་ཤོད་ནས་ཁོ་ལེ་ཛི་ཡོད་ལེ་ཛི་ནེ་སི་དེ་ཁོ་ཡོད་མེད་བ་ཆགས་ན་ཨ་ནི་ཁོ་ཡོད་དེ་ཁོ་རང་ག་རེ་བྱེད་ཡ་བྱེད་ཐུབ། ལེ་ཛི་ཡོད་དྲང་པོ་ཞིག་རྫུན་མ་མ་བྱེད་ཡ་འདི་ཨེག་སེབ་བྱེད་མི་ཚང་མ་ལྟ་རེད། མ་ད་ག་རེ་ལེ་ཛི་ལོང་ནས་འུ་ཚོ་ང་རང་ཕྱི་ལ་ཚང་མ་བྱེད་ཡོད། ཁོ་ཏག་ཏག་ཁྱོད་ཝོར་སི་ཧེ་བིཊ་ད་ལེ་ཛི་ར་ནི་ཁྱོད་དེ་བྱས་ཉོབ་གུ་དོ་ག་རེ་ན་ཉོབ་པའི་ཉོབ་གུ་དོ་ད་ལེ་ཛི་ནེ་སི་དེ་ས་ཀ་ཡི་དོ། མ་རེད། ཨོ་ཁེ་ལན་འདི་འགྲིག་སོ། ནེག་སི་དྲི་བ་ག་རེ། Where I finish my schooling ལ་སློབ་གྲྭ་ག་བ་ལ་ཚར་རེད་ལ་ར། ལམ་པ། ཁོ་ཡོ་འཛིན་གྲྭ་10་བ་བར་དུ་ཡོ་ཨ་པ་ཏི་སི་ཡུ་འགྲོ་རེད་ཡོ། 11 12 མོན་གྷོ་འགྲོ་སི་ཨེས་ཊི་མོན་གྷོ། དེ་རྗེས་ལ་ཁོ་སྦེང་ལོར་འགྲོ་རེད་ཡོ། དེ་རྗེས་ལ་ཁོ་ཡོ་མོན་གྷོ་རང་ཅག་ལེར། ར་ཡང་། འགྲིག་སེ། འགྲིག་སང་འགྲིག། ང་སློབ་གྲྭ་ག་བ་ལ་ཕི་ནིཤ་བྱེད། ང་སློབ་གྲྭ་ག་བ་གོ་འགྲོ། སློབ་གྲྭ་ཆུང་ཆུང་ནས་མོན་གྷོ་འགྲོ་རེད་ཡ། ཨ་ཅེ་ནས་གོ་པལ་པུར་འགྲོ། ཨ་ཅེ་ལ་བེལ་ཀོབ་འགྲོ། ཨ་ཅེ་ལ་དེ་ཚུར་ལེར། Yes. ཨ་ཅེ་ལ་ཕར་རང་ཅག་ཡ། མའི་སོར་འགྲོ། ཨན་སར། ཡ་ཨན་ཀ་རེག་ཏ་ལི། ནེག་སི་དྲི་བ་ག་རེ་ཞིག་ད་ངས་ཀློག་ར། ཨ་ལེ། What is our favorite memory together? ང་རང་སེམས་པ་ནང་ལོགས་ལ་ང་རང་གཉིས་ཀ་ཅིག་ཕེ་ཝ་རིཊ་མེ་མོ་རི་ང་ག་རེ་ཡིན་པ་འགྲོ་འདུག་ཁྱོད་ད་ལ་ད་ངའི་ག་རེ་ཡིན་པ་འགྲོ་འདུག་ངའི་ཅིག་དང་ཤོས་ཐུག་ཐུག་དེ་ཡིན་གྱི་རེད་ནི། ཨོ་ཁེ་འགྲོ་ལ་ཨ་ནི་ཁྱོད་ཀྱི་བེ་འོ་ནི་རང་ཡིན་གྱི་རེད། མ་རེད། ལ་གཅིག་ལ་ད། ཨ་ནི་ཁྱ་མོ་འགྲོ་གི་འདུག་ཡ། ཁོ་ལན་འགྲིག་ས་ང་གཉིས་ཀ་ཅིག་ཕེ་ཝ་རིཊ་མེ་མོ་རི་ང་གཉིས་དང་པོ་ཐུག་དུས་དེ་རེད་ཡོ། ས་ཆ་དེ་དང་ག་རེ་ཡིན་ནའི་འོ་དེ་མེ་མོ་རི་ཏིས། འོ་ས་ཆ་དེ་ལ་ཏིས་སྐྱུར་ཚ་བོ་འགྲོ་ཡོད་བྱུང་ར། མ་རེད། ཨ་ནི་ཁ་ལོ་གོ་རེད། ཁྱོད་ཀྱི་ད་ཕེ་ཝ་རིཊ་མེ་མོ་རི་ང་ག་རེ་བསམ་གྱི་འདུག་ལབ་ན་ཡོ། ང་གཉིས་མཉམ་དུ་ག་ཅིག་ཁྱོད་ང་གཉིས་མ་བར་ཌེ་ག་དུ་འདི་ཕྱིན་པ། ཌེ་ཀོ་རེཊ་འགྲོ་ཅི། ཁོ་ང་བར་ཌེ་ཉིན་མོ་དེ་ལ་ཡོད་དེ་ཕྱིར་ད། ང་ཡང་བེ་སི་བར་ཌེ་འོ་འདི་བྱུང་ཟེར་འོ་འདི་ཉིན་མོ་དེ་ལ། ཨེ་འདི། དེ་ལ་གིབ་ལི་ཨི་མོ་ཨི་གིབ་ལི་ག་ཇི་ཊྲེན་གིབ་ལི་རེད་ཇིབ་ལི་རེད། ཇིབ་ལི་ཊྲེན་ཡོད་དེ་ཐར་དེ་ད་འོ་ནི་ངས་སྡེ་བ་ཅིག་པར་བཞག་གོ་ར། འོ་ཇིབ་ལི་ཊྲེན་ག་ཅིག་ཐུ་རུ་ལ་པར་བཞག་ང་ཁོའི་ཉི་མ་ང་ཡི་བར་ཌེ་སེ་ལི་བྲེཊ་མཉམ་དུ་བྱེད་ཡོད། དེ་དུས་ཁོ་ཡིས་ང་ལ་སར་པ་རའི་སི་བྱེད་ཌེ་ཀོ་རེཊ་བྱེད་ཡོད་སྙིང་ད་འདི་ངའི་བེ་སི་བར་ཌེ་རེད། འོ་འདི་ང་ཁོ་ཅིག་ང་མཉམ་དུ་བ་ཅིག་བེ་སི་མེ་མོ་རི་ཅིག་ཅིག་ཆགས་གོ་འདི་ར། ཨ་ནི་འོ་སྡེ་བ་ཅིག་པར་བཞག་གོ་ར་ཁྱོད་ཚོ་ལ། ཨོ་ཁེ་ཨ་ནི་ད་ང་ཡི་ལན་ཚང་མ་འགྲིག་ད་ཅི་ཡོད། ང་གཅིག་ལ་འོས་བཞི་སྐོར་དང་བཞི་ན་ང་ཡང་མང་ཤོས་ག་རེ་བཞི་སྐོར་ལས་བརྗོད་དང་། My biggest fear ལི་དོན་འདི། ངས་ག་རེ་རེད། ག་རེ། སེམས་ཅན་རེད། ཞི་མི་དང་ཙི་ཙི་དང་ཁྱི་རེད་འདུག་ཨ་ནི་གཞན་པ། དགོང་དག་མཚན་མོ། Yes, correct. ང་ཡོད་ཞི་མི་དང་ཁྱི་དང་ཚང་མ་ལ་ཡོད་ཞེད་ཡོད། ཨ་ནི་མཉམ་དུ་ལ། ཆར་དུས་ག་རེ་ཞེད་རང་། Thunder. འབྲུག་ལ་ཡོད་ཞེད་ཡོད། ཨོ་ཁེ་ཨེ་འགྲོ་རེད་ད། ཁྱོད་ཀྱི་ཞེད་སྣང་ཚ་ཤོས་དེ་ལ་ག་ཉེ། ཁོ་གདོན་འདྲེ་ལ་ཞེད་ཡོད་རེད་ཡ། ཁ་ལེ། ཁྱོད་མང་ཤོས་ང་ལ་ཞེད་འདུག་ང་ཧང་མ་ཁྱོད་མང་ཤོས་གདོན་འདྲེ་ཞེད་ཡོད། ང་ཡ་ཨ་པོ་ཧང་མ་སི་ཁོ་ཡ་ཨ་ན་པོ་དུ་གཅིག་ཡ་འདི་ཞེད་འདི་ཞེད་དུ་འགྲོ་ཨ་ན་པོ་དུ་བྱུང་མ་སི་ཡོ་ཞེད་མ་ལ་ཡ་ང་ཨེ་འགྲོ་ང་ལེན་ཧང་མ་སི་ར་ནི་ཁྱོད་རང་ལ་ཞེད་ད་ག་རེ་ཞེད་འདུག་མ་ཞེད་མ་ལབ། མི་ལ་ཝིག་ནེ་སི་དེ་ལ་ཡ་མ་ལེ་དང་མ་རེད། ཤ་ཤ་ད་ལའོ་མར། ཨོ་ཁེ། ད་དྲི་བ་ཐ་མ་འདི་ལ་ཡོད། ག་ལེ་ལ་ན། ཅོ་ལོ་ད། How much we love each other. How much? How much? How much? འདི་ལ་མེད་ད། When is our wedding anniversary? ང་གཉིས་ཡང་དགའ་བོ་ག་དུས་ཆགས་འོན་ཏ་རིག་ལ་ད་ཌེ་ཊི་ལོང་མ་རེད། ཡར་ལོང་མ་ད་ཌེ་ཊི་གཅིག་པུ་ལ། 31st December. ཡང་ཡིན་ཚང་མ་ཡང་མིན་ན་ལཱ་སི་ལ་ཡང་མིན་ན་སི་ཊར་ཊིང་ལ་རེད་ད། ཨོ་ཁེ་ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་རང་རེད། ང་རང་གཉིས་ཡོད་གཅིག་གཅིག་གཅིག་མ་ཤེས་ཞིམ་པ་ཡོད་ཁྲོད་ངོ་ལེན་ཤིང་སྟོ་མ་རེད། It means ག་རེ། We match together. ཁྱོད་མགོ་ལབ། ད་ནི་ཡིན་དེ། ཨ་མ་དྲི་བ་ལས་སླ་དྲི་བ་དེ་སུ་ཞིག་ལ། དྲི་བ་ཡོད་ལས་སླ་འདྲ་ཡིན་ཀྱེ་ག་རེ་ཡིན་ང་ཧ་གོ་མ་སོང་། ཡིན་ན་ང་གཉིས་ཕར་ཚུར་ཡོད་ལན་ཚང་མ་རྒྱག་ཐུབ་སོང་ར། ཨ་ནི་འདི་རོ་ཅིག་རེད། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་རང་ཡིན། ཨ་ནི་ག་ལབ་དགོས་རེད། ཀེམ་ར་སེ་ཊབ་འདི་ཏིས་ཅིག་ཨ་ནི་ཡག་པོ་རོ་མ་ཆགས་ཅི་ན་ཨ་ནི་དགོངས་དག་ལས་ལ་ང་ཚོ་ཏིས་on the spot ཐེབས་དུས་འོར་འདི་ཤ་ར་ཨ་འདི་རོ་ཅིག་བཟོས་བཞིན་ཡོད། ཨ་ནི་འདི་ག་རང་ཡིན། ཨ་ནི་བརྙན་ཐུང་ཐ་མ་བ་ཟེར་བ་སྙིང་ཐག་པ་ཐུགས་རྗེ་ཆེ་གནང་། ཚང་མ་ལྟ་བའི་ཐུགས་རྗེ་ཆེ། ཨ་ནི་ཚང་མ་རྗེས་ལ་མཇལ་ཡོང་། ཨ་ནི་འོག་ལ་འབྲས་བུ་དེ་འབྲས་བུ་ར། འབྲས་བུ་རྡུང་ཡ་མ་བརྗེད་རོགས་བྱེད། ཨ་ནི། དྲིལ་བུ། དྲིལ་བུ་རྡུང་ཡ་མ་བརྗེད་རོགས་བྱེད། ཨ་ནི། ཨ་ནི་ like, share, comment, subscribe. Like, comment, share, subscribe བྱེད་རོགས་བྱེད། ཨ་ནི་ག་ལ་ཡིན་ལ་གཅིག་ལ། ལོ་ཧ་ལ་སོང་། ཚར། ལྕགས་པོ་ཞིག་ནི་ཚང་མ། ཨོ་ཁེ་དེ་ཤི། ཡ་ཡ་ཨ་ནི་ཚང་མ་ལོ་གཟིགས་མོ་ཐ་མ་བོ་དེ་ཐུགས་རྗེ་གནང་། བའི་བའི། བའི་ལ་ད་ལག་པ་ཨེ་ནི་ཤི་ཀ་ཤི་ཀྱོ། བའི།